ལབ་ཤོག་ད། ལགས་སེ། ཨ་ནི་འཛམ་གླིང་ག་སར་བཞུགས་པའི་ཨ་ནི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ལྟ་གནས་སྐབས་གཅིག་ལ་ང་རང་ཚོ་ནད་ཡམས་ཛ་དྲག་པོ་དེའི་རྐྱེན་བྱས་ནས། ཨ་ནི་སོ་སོའི་ཁྱིམ་དང་ཤག་ལ་སྡོད་དགོས་ཡག་གི་དུས་སྐབས་ཛ་དྲག་དེ་འདྲའི་ཅིག་གི་སྐབས་དེ་ལ། ཨ་ནི་སོ་སོའི་དུས་ཚོད་འཕྲོ་བརླག་མ་འགྲོ་ཡག་གི་ཆེད་དུ། ཨ་ནི་སློབ་ཚན་དེ་འདྲའི་སྦྱང་ཡག་གི་འཆར་གཞི་བསྒྲིགས་པ་དང་། ཨ་ནི་ལས་རིམ་བསྒྲིགས་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་སྐབས་སུ་བབ་པ། ཨ་ནི་མོན་གྷོ་ལ་ཡོད་པའི་ཨ་ནི་ས་སྐྱ་གི་ཆོས་སྒར་བརྩེ་ཆེན་མདོ་སྔགས་ཆོས་གླིང་ནས་གོ་སྒྲིག་ཞུས་བྱས་ནས། ཨ་ནི་སིདྡྷི་ཞལ་ལུང་གི་ནང་ལོགས་ནས་སུམ་ཅུ་པ་དང་རྟགས་འཇུག་ཅིག་ཁྲིད་ཡག་གི་གོ་སྒྲིག་ཞུས་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་ཆུ་ཚོད་4་དང་4་པ་ནས་4་དང་ཕྱེད་ཀ་བར་དུ་ལ་སུམ་ཅུ་པ་དང་། 4་དང་ཕྱེད་ཀ་ནས་ཨ་ནི་5་པ་བར་དུ་ལ་རྟགས་འཇུག་འདུག་སེ་བྱས་ནས་ཡིན། དེ་འདྲ་ཡིན་ཙང་ཨ་ནི་ཐད་གཏོང་གཟིགས་མཁན་རྣམ་པ་ལྷན་རྒྱས་ཚང་མ་ལོགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ལྷག་པར་དུ་ཨ་ནི་སློབ་ཕྲུག་ཕྲུ་གུ་ཚང་མ་ལོགས་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཡོད། ལགས་སེ། དུས་ཚོད་ཨ་ནི་ཞེ་དྲག་བཏང་མ་དགོས་པའི་ཐོག་ནས་འགོ་འཛུགས་ཞུས་པ་ཡིན་ན། ཨ་ནི་ཐོག་མ་ཨ་ནི་ད་སྐད་ཡིག་ཟེར་དེ་ང་རང་ཚོ་ད་ལྟ་སྦྱང་ཡག་དེ་སྐད་ཡིག་ཅིག་སྦྱང་དགོས་རེད། དེ་འདྲ་ཡིན་ཙང་སྐད་ཡིག་ཅིག་ལ་ཁྱད་ཆོས་ག་འདྲ་ཅིག་ཚང་དགོས་ཀྱི་རེད་ཟེར་དུས་ཙམ་པ་ལ། ཉན་ཡག་གི་ཁྱད་ཆོས་གཅིག་བཤད་ཡག་གི་ཁྱད་ཆོས་གཅིག་ཀློག་ཡག་གི་ཁྱད་ཆོས་གཅིག་འབྲི་ཡག་གི་ཁྱད་ཆོས་གཅིག་བྱས་ནས། ཨ་ནི་listening skill། ཨ་ནི་speaking and reading and writing བྱས་ནས་དོན་དག་མི་འདྲ་བ་བཞི་ཡི་ཐོག་ལ་ཁྱེད་རང་མཁས་པ་ཆགས་དགོས་ཀྱི་ཡོད་རེད། དེ་ཆགས་པ་བྱེད་པ་ལ་ཐོག་མར་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཆུང་ཆུང་སྐབས་ནས་སྐྱེས་པ་ནས་བཟུང་སྟེ་ང་ཚོ་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས། ཨ་མཆོག་གི་ཉན་ཡག་གི་རྩལ་དེ་ཞེ་དྲག་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ཉན་རྩལ་བྱས། ཉན་ཡག་གི་རྩལ་དེ་ག་གམ་ཞིག་གི་ཤུགས་ཆེ་རུ་འགྲོ་སོང་ན། ཨ་ནི་ཁྱེད་རང་གི་བཤད་ཡག་གི་རྩལ་དེ་ཤུགས་ཆེ་རུ་འགྲོ་གི་རེད། གལ་སྲིད་ཉན་ཡག་དང་བཤད་ཡག་གཉིས་ཀྱི་རྩལ་དེ་ཤུགས་ཆེ་རུ་ཕྱིན་ཡོད་པ་ཡིན་ན། ཁྱེད་རང་གི་ཀློག་ཡོང་དུས་ཙམ་པ་ལ་ཀློག་ཡག་གི་རྩལ་དེ་ཤུགས་ཆེ་རུ་འགྲོ་གི་ཡོད་རེད། གལ་སྲིད་ཁྱེད་རང་ཉན་ཡག་དང་བཤད་ཡག་དང་ཀློག་ཡག་གསུམ་ཀ་ཡག་པོ་ཅིག་ཡོད་པ་ཡིན་ན། ཨ་ནི་ཁྱེད་རང་བྲིས་ཡག་ལ་རང་བཞིན་གྱིས་ཤུགས་ཆེ་རུ་འགྲོ་ཡག་དང་དཀའ་ངལ་མེད་པ་ཆགས་པ་དེ་གཏན་འཁེལ་བ་རེད། དེ་འདྲ་ཡིན་ཙང་ཉན་ཡག་མེད་པ་ཡིན་ན་བཤད་ཡག་མེད་པ་དང་། བཤད་ཡག་མེད་པ་ཡིན་ན་ཀློག་ཡག་མེད་པ། ཀློག་ཡག་མེད་པ་ཡིན་ན་བྲིས་ཡག་མེད་པ་ཡིན་ཙང་། སྐད་ཡིག་གཅིག་གི་ནང་ལོགས་ལ་དང་པོ་དང་པོ་གལ་ཆེ་ཤོས་འདྲ་པོ་དེ་ཉན་ཡག་དེ་རེད། དེ་འདྲ་ཡིན་ཙང་གཏམ་བཤད་མང་པོ་ཉན་དགོས་རེད། གཉིས་པ་དེ་བཤད་ཡག་རེད། བཤད་ཡག་ཡིན་ཙང་སོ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 ་བཤད་ཡག་གི་སྦྱོང་བརྡར་མང་པོ་བྱེད་དགོས་རེད། གཉིས་རེད། གསུམ་པ་དེ་ཁྱེད་རང་གི་དེབ་མ་ཀློག་པའི་གཞུག་གུ་དེ་ལ་ཁྱེད་རང་སྐད་ཡིག་ག་རེ་ཅིག་ཡིན་ནའི་ཤེས་ཡག་ཡོད་མ་རེད། དབྱིན་ཇི་ཡག་པོ་ཞིག་ཆགས་དགོས་ཡིན་ན་དབྱིན་ཇིའི་ཀོ་མིག་སི་དང་སྒྲུང་དེ་འདྲ་ཀློག་དགོས་རེད། བོད་ཡིག་ཡག་པོ་ཞིག་ཆགས་དགོས་བསམ་གི་ཡིན་ན་བོད་ཡིག་གི་སྒྲུང་དེབ་དེ་འདྲ་ཀློག་དགོས་རེད། བྱས་ཙང་ཀློག་ཡག་གི་ངས་རྗེས་ལ་ངས་སློབ་ཚན་འདི་ཚར་ཁ་ལ་མ་དེ་ལ་ངས་ཀློག་ཡག་གི་སྐོར་ཁ་ཤས་ཞུ་གི་ཡིན། དེ་གཞུག་གུ་དེ་ལ་བྲིས་ཡག་གི་སྐོར་དེ་རེད། ཁྱེད་རང་ཡིན་གཅིག་མིན་གཅིག་འབྲི་དེབ་ཀྱི་ནང་ལོགས་ལ་བྲིས་དགོས་རེད་མ་གཏོགས། ལོ་གཅིག་གང་ཚང་ལ་ཡ་འབྲི་དེབ་ཤོག་གུ་10་15་ཅིག་མ་གཏོགས་རྫོགས་ཀྱི་མེད་པ་ཡིན་ན། ད་ཁྱེད་རང་བྲིས་ཡག་དེ་ཡར་རྒྱས་འགྲོ་ཡག་ཡོད་པ་དེ་ག་རེ་ཟེར་དགོས་རེད་པས་ནས། སྒོ་ཆ་ཚང་བཀག་ཚར་རེད། དེ་འདྲ་ཡིན་ཙང་ལོ་གཅིག་གི་ནང་ལ་འབྲི་དེབ་20་ཙམ་མ་རྫོགས་པ་ཡིན་ནའི་10་ཙམ་རྫོགས་ཡག་བྱས་ནས་བྲིས་དགོས་རེད། ཨ་ནི་བྲིས་པ་ཡིན་ན་གཞི་ནས་བྲིས་ཡག་ལ་རང་དབང་ཐོབ་ཀྱི་རེད། བྲིས་ཡག་ལ་ནི་ཡག་པོ་ཞིག་ཆགས་ཀྱི་རེད། དེ་འདྲ་ཡིན་ཙང་། ཡང་བསྐྱར་ཞུས་པ་ཡིན་ན་སྐད་ཡིག་གཅིག་གི་ནང་ལོགས་ལ་ཉན་ཡག་བཤད་ཡག་ཀློག་ཡག་བྲིས་ཡག་བཞི་དེ་གལ་ཆེན་པོ་ཡིན་པ་ཡིན་ཙང་། ང་རང་ཚོ་གི་དེའི་གཞུང་ལུགས་འདི་སྦྱངས་པའི་སྐབས་དེ་ལ་ཉན་ཡག་དང་བཤད་ཡག་དང་ཀློག་ཡག་དང་བྲིས་ཡག་ཆ་ཚང་ལ་ཤུགས་རྒྱབ་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། དེ་རེད། དེའི་གཞུག་གུ་དེ་ལ་ད་སྐད་ཡིག་གཅིག་གི་ནང་ལོགས་ལ་ད་ཉན་ཡག་བཤད་ཡག་ཀློག་ཡག་བྲིས་ཡག་དེ་འདྲས་ཅིག་གི་སྦྱང་དགོས་ཀྱི་ཡོད་ན། ཨ་ནི་སྐད་ཡིག་ནང་ལོགས་ལ་སྡོམ་འདྲ་བོ་ཞིག་མར་བརྒྱབ་པ་ཡིན་ན། ཨ་ནི་དོན་ཚན་ག་ཚོད་ཡོད་རེད་ཟེར་ན་གསུམ་ཡོད་རེད། དང་པོ་སྐད་ཡིག་གཅིག་གི་ནང་ལོགས་ལ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་རེད་ཟེར་ནས་ལབ་པ་ཡིན་ན། མིང་གི་རྣམ་གཞག་དེ་རེད། མིང་ཟེར་ཡ་དེ་རེད། ཨིན་ཇིའི་ནང་ལ་vocabulary། མིང་ཕྱུག་པོ་མེད་པ་ཡིན་ན། མིང་ཚིག་ཕྱུག་པོ་མེད་པ་ཡིན་ན། ཁྱེད་རང་ག་རེ་མང་པོ་ག་རེ་བྱས་པ་ཡིན་ནའི་སྐད་ཡིག་དེ་ཡག་པོ་ཆགས་ཡ་ཡོད་མ་རེད། སྐད་ཡིག་ཡག་པོ་ཆགས་ཡ་ལ་མིང་ཡག་པོ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། གཉིས་པ་དེ་ག་རེ་ཤེས་དགོས་རེད་ལབ་ན། མིང་དེ་གས་དེ་ཕར་ཚུར་ཨ་ནི་འབྲེལ་བ་ག་འདྲས་བཟོ་དགོས་འདུག་ཕར་ཚུར་སྦྱར་ཡ་ག་འདྲས་བཟོ་དགོས་འདུག་ཕར་ཚུར་joining་ག་རེ་ཟེར་དགོས་རེད། ཕར་སྦྱར་སྟངས་འདྲ་བོ་དེ་ག་རེ་བྱེད་ཡ་ཆེད་དུ་རེད་ཟེར་ན། ཕྲད་ཟེར་ཡ་དེ་སྦྱང་ཡ་དེ་གལ་ཆེན་པོ་ཞིག་ཆགས་ཡོད་རེད། དེ་འདྲའི་བྱས་ནས་མིང་དང་ཕྲད་གཉིས་སྦྱངས་ཚར་བའི་གཞུག་གུ་དེ་ལ་སྐད་ཡིག་ནང་ལོགས་ལ་ཡང་ས་ཆ་གལ་ཆེ་ཤོས་ཤིག་པོ་ཟི་ཤན་གལ་ཆེ་ཤོས་ཅིག་ག་རེ་གིས་ཟིན་བསྡད་ཡོད་རེད་ཟེར་ན། བྱ་ཚིག་ཟེར་ཡ་དེ་གིས་ཟིན་བསྡད་ཡོད་རེད། དེ་འདྲ་ཡིན་ཙང་ བྱ་ཚིག་གི་རྣམ་གཞག་དེ་སྦྱང་ཡ་དེ་གལ་ཆེན་པོ་ཞེ་པོ་རེད། སྐད་ཡིག་སྐད་ཡིག་ཟེར་ན་མདོར་བསྡུས་ན་མིང་ཕྲད་བྱ་ཚིག་རེད། རྡོག་རྡོག་དེ་རེད། དེ་ལ་བོད་སྐད་ནང་ལ་ག་རེ་ལབ་ཀྱི་རེད་ཟེར་ན་མིང་གི་ཚོགས་ཟེར། ཕྲད་ཀྱི་ཚོགས་ཟེར། བྱ་ཚིག་གི་ཚོགས་ཟེར་ནས་དེ་ལ་ཚོགས་གསུམ་ཟེར་བ་རེད། ཚོགས་གསུམ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཚ་ན་རོ་ཚོ་ག་ས་ཚོགས། ཚོགས་གསུམ་ཟེར་གྱི་རེད། འདི་ཚོ་གསུམ་ལ། ཚོགས་གསུམ་ཟེར་དུས་མིང་གི་ཚོགས། ཕྲད་རྣམ་དབྱེ་གི་ཚོགས། བྱ་བའི་ཚིག་གི་ཚོགས་ཟེར་ནས་འོ་འདི་ཚོ་གསུམ་ལ་ཚོགས་གསུམ་ཟེར་བ་རེད། སྐད་ཡིག་ག་འདྲ་ཅིག་ཤེས་མ་ཤེས། ཁྱེད་རང་སྐད་ཡིག་དེ་ཨིན་ཇི་སྐད་ཡིག་ཡག་པོ་ཤེས་ཀྱི་ཡོད་ལབ་ན་ཨིན་ཇི་སྐད་ཡིག་གི་ཚོགས་གསུམ་དེ་ཤེས་ཀྱི་ཡོད་པས་ལབ་དགོས་རེད། བོད་ཡིག་བོད་ཡིག་ཡག་པོ་ཤེས་ཀྱི་ཡོད་ལབ་ན་བོད་ཡིག་གི་ཚོགས་གསུམ་དེ་ཡག་པོ་ཤེས་ཀྱི་ཡོད་པས་ལབ་དགོས་རེད། ཚོགས་གསུམ་དེ་ཤེས་ཚར་ན་སྐད་ཡིག་དེ་ཤེས་ཚར་རེད། ཚོགས་གསུམ་དེ་ཤེས་ཀྱི་མེད་པ་ཡིན་ན་སྐད་ཡིག་དེ་ཤེས་ཀྱི་ཡོད་མ་རེད། བྱས་པ་ཡིན་ཙང་ཨ་ནི་མིང་གི་ཚོགས་ལབ་ཡ་དེ་སྟོན་ཡ་གི་དོན་དག་ལ། མིང་ཡག་པོ་སྦྱང་ཡ་གི་དོན་དག་ལ་ག་རེ་ཡོད་རེད་ཟེར་ན། ང་རང་ཚོ་ལ་དེབ་དག་ཡིག་ཟེར་ཡ་གི་དེབ་ཅིག་ཡོད་རེད་པ། ང་ཚོ་ཆུང་ཆུང་སྐབས་ལ་ཅིག་ཀ་བ་ཀ་ར་ཀ་ཏོ་ར་ཡིན་ན་ཅིག་ཟེར་ནས་ཨ་ནི་དག་ཡིག་གི་གཞུང་སྦྱང་བསྡད་ཡ་དེ་ཚོ་ཚང་མ་ལ་ག་རེ་ཕྱུག་པོ་ཆགས་ཡ་གི་ཆེད་དུ་རེད་ཟེར་ན། མིང་ཕྱུག་པོ་ཆགས་ཡ་གི་ཆེད་དུ་རེད། མིང་གལ་སྲིད་ཕྱུག་པོ་མེད་པ་ཡིན་ན། རྩོམ་ཅིག་བྲིས་དགོས་ན་ཚིག་མ་འདང་ནས་ལྷག་གི་རེད། ག་ཅི་ནས་རེད། མིང་མ་འདང་ཙང་རེད། སྐད་ཆ་ཅིག་བཤད་དགོས་བསམ་ན་སྐད་ཆ་སྙན་པོ་ཅིག་བཤད་ཐུབ་ཀྱི་ཡོད་མ་རེད། ག་ཅི་ནས་བཤད་ཐུབ་ཀྱི་ཡོད་མ་རེད། མིང་གིས་མ་འདང་ཙང་རེད། མིང་ཚིག་vocabulary་གིས་མ་འདང་ཙང་རེད། ཡང་ད་ག་ནང་བཞིན་གྱི་མི་གཅིག་གིས་བྲིས་བཞག་རྒྱུ་དེབ་དེ་འདྲ་ཀློག་དགོས་བསམ་ན་གོ་བ་རག་གི་མ་རེད། གོ་བ་ག་ཅི་རག་གི་ཡོད་མ་རེད། ཁྱེད་རང་མིང་ཡག་པོ་མེད་ཙང་རེད། མིང་ཚིག་གི་རྣམ་གཞག་vocabulary་ཕྱུག་པོ་ག་ཚོད་ཅིག་ཡོད་པ་ཡིན་ན་ཁྱེད་རང་གི་རྩོམ་བྲིས་ཡ་ལས་སླ་པོ། སྐད་ཆ་བཤད་པ་ཡིན་ན་ཚིག་འབེལ་པོ། ཨ་ནི་མི་གཞན་པ་གིས་བྲིས་བཞག་རྒྱུ་ཀློག་པ་ཡིན་ན་ཀློག་ཡ་ལ་གོ་བ་རག་ཡ་ལ་ཁྱད་པར་ཞེ་དྲག་ཡོད་རེད། དེ་འདྲ་ཡིན་ཙང་མིང་གི་རྣམ་གཞག་སྦྱང་ཡ་གི་ཆེད་དུ་ང་ཚོ་དག་ཡིག་གི་གཞུང་སྦྱང་དགོས་པ་རེད། དེ་དཔེ་གལ་ཆེན་པོ་རེད། སྐད་ཡིག་ནང་ལོགས་ལ་90%ཅིག་མིང་རེད། ཕྲད་དང་རྣམ་དབྱེ་ང་ཚོ་ཞེ་པོ་སྦྱང་དགོས་པ་རེད། ཡིན་ནའི་50%་10་མ་གཏོགས་ཡོད་མ་རེད། མིང་གི་རྣམ་གཞག་དེ་ཧ་ཅང་གལ་ཆེ་བ་རེད། 90%ཀྱི་མིང་གི་རྣམ་གཞག་རེད་པ། གཉིས་བྱས། དེའི་གཞུག་གུ་དེ་ལ་ཡིན་ན། ད་ང་ཚོ་ཕྲད་དང་རྣམ་དབྱེ་སྦྱང་ཡ་དེ་གལ་ཆེན་པོ་ཡིན་པ་ཡིན་ཙང་ཕྲད་ཀྱི་རྣམ་དབྱེ། ཕྲད་དང་རྣམ་དབྱེ་གི་རྣམ་གཞག་སྟོན་པ་ལ་ང་ཚོ་གཞུང་ག་རེ་སྦྱང་དགོས་རེད་ལབ་ན། སུམ་ཅུ་པ་ལབ་ཡ་དེ་ག་རེ་གི་སྐོར་ལ་རེད་ཟེར་ན། ཕྲད་དང་རྣམ་དབྱེ་སྐོར་ལ་རེད། ཕྲད་དང་རྣམ་དབྱེ་སྐོར་ཟེར་དུས་ཙམ་པ་ལ་joining། དེ་ལ་དེ་ལ་ཕྲད་ག་རེ་སྦྱར་དགོས་འདུག་དེ་ལ་དེ་ལ་joining་ག་རེ་བྱེད་དགོས་འདུག joining་བྱེད་སྟངས་སྐོར་ལ་ཡིན་པ་ཡིན་ཙང་ཕྲད་དང་རྣམ་དབྱེ་སྐོར་ལ་སྦྱང་ཡ་ལ་སུམ་ཅུ་པའི་གཞུང་དེ་སྦྱང་དགོས་རེད། དེའི་གཞུག་གུ་དེ་ལ་བྱ་ཚིག་གི་རྣམ་གཞག་དེ་རེད། བྱ་ཚིག་གི་རྣམ་གཞག་སྦྱང་ཡ་ལ་ང་རང་ཚོ་གི་གཞུང་ག་རེ་སྦྱང་དགོས་རེད། རྟགས་འཇུག་སྦྱང་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་སྐད་ཡིག་གཅིག་གི་ནང་ལོགས་ལ་གལ་ཆེ་ཤོས་མིང་ཕྲད་བྱ་ཚིག་རེད། དེ་འདྲ་ཡིན་ཙང་མིང་གི་རྣམ་གཞག་ཤེས་ཡ་ལ་དག་ཡིག་སྦྱང་དགོས་རེད། ཕྲད་ཀྱི་རྣམ་གཞག་ཤེས་ཡ་ལ་སུམ་ཅུ་པ་སྦྱང་དགོས་རེད། བྱ་ཚིག་གི་རྣམ་གཞག་ཤེས་ཡ་ལ་རྟགས་འཇུག་སྦྱང་དགོས་རེད། དེ་ཚོ་གསུམ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ད་ལྟ་ང་ཚོ་སྐབས་སུ་བབ་པ་ག་རེ་སྦྱང་ཡ་རེད་ལབ་ན། ཕྲད་ཀྱི་སྐོར་ལ་སྦྱང་ཡ་རེད། དེ་འདྲ་ཡིན་ཙང་ཕྲད་ཀྱི་སྐོར་ལ་སྦྱང་ཡ་ཡིན་པ་ཡིན་དུས་ཕྲད་ཀྱི་སྐོར་གྱི་གཞུང་དེ་ག་རེ་ཡོད་རེད་ཟེར་ན་སུམ་ཅུ་པ་ཟེར་ཡ་དེ་རེད། དེ་འདྲ་ཡིན་ཙང་ང་ཚོ་སུམ་ཅུ་པའི་སྐོར་ལ་སྦྱང་ཡ་རེད། ད་སུམ་ཅུ་པ་དེ་ལ་levels་ཟེར་ན་འདྲ་འདུག་བང་རིམ་མི་འདྲ་བ་ཁ་ཤས་ཡོད་རེད། ང་རང་ཚོ་ཆུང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 ་སྐབས་ལ་ག་རེ་སྦྱང་གི་རེད་ཟེར་བ་ཡིན་ན། འཛིན་གྲྭ་ལྔ་པ་དྲུག་པ་བཞི་པ་ལྔ་པ་དེ་འདྲའི་ཞིག་གི་སྐབས་ལ་ང་ཚོ་ག་རེ་སྦྱང་གི་རེད་ཟེར་ན་ལེགས་བཤད་ལྗོན་དབང་ཟེར་ཡ་དེ་སྦྱང་གི་རེད་པ། ལེགས་བཤད་ལྗོན་དབང་ཟེར་མཁན་དེ་སྦྱང་གི་རེད། ལེགས་བཤད་ལྗོན་དབང་ཟེར་མཁན་དེ་ག་རེ་གི་སྐོར་ལ་རེད་ཟེར་ན་ཡིན་རྒྱུ་ཕྲད་ཀྱི་སྐོར་ལ་རེད། ཡིན་ནའི་ཕྲད་ཀྱི་སྐོར་གྱི་level་དང་པོ་དེ་རེད། བང་རིམ་དང་པོ་དེ་ཡིན་ཙང་ཕྲད་ཀྱི་སྐོར་level་དང་པོ་དེ་སྦྱང་རེད། ད་level་གཉིས་པ་སྒང་ལ་སླེབས་ཡོང་དུས་བང་རིམ་གཉིས་པ་སྒང་ལ་སླེབས་ཡོང་དུས་ཡིན་རྒྱུ་ཕྲད་སྐོར་ལ་སྦྱང་དགོས་རེད་དེ། ཕྲད་ཀྱི་སྐོར་གྱི་དེབ་ག་རེ་སྦྱང་དགོས་རེད་ཟེར་ན་སི་ཏུ་ཞལ་ལུང་ཟེར་མཁན་དེ་སྦྱང་དགོས་རེད། སི་ཏུ་ཞལ་ལུང་ཟེར་མཁན་དེ་ཡིན་རྒྱུ་ག་རེ་རེད། སི་ཏུ་ཞལ་ལུང་གི་ནང་ལོགས་ལ་སུམ་ཅུ་པ་དེ་ག་རེ་གི་སྐོར་ལ་རེད་ལབ་པ་ཡིན་ན་ཡིན་རྒྱུ་ད་ཕྲད་ཀྱི་སྐོར་ལ་རེད། ཡིན་ན་ཡང་བང་རིམ་གཉིས་པ་དེ་འགྲོ་ཚར་རེད། ད་དུང་ཁྱེད་རང་གི་ཚད་གཞི་དེ་མཐོ་རུ་འགྲོ་སོང་ན་ཡིན་རྒྱུ་ཕྲད་ཀྱི་སྐོར་ལ་ཡིན་པ་གང་ཞིག་ལ་སི་ཏུ་འགྲེལ་ཆེན་གྱི་སུམ་ཅུ་པ་དེ་སྦྱང་གི་རེད། དེ་སྦྱང་ཡོང་དུས་ཁྱེད་རང་ག་ཅན་གྱི་བང་རིམ་མཐོ་པོ་སྒང་སླེབས་ཚར་རེད། དེ་འདྲ་ཡིན་ཙང་ད་ལྟ་ང་ཚོ་བང་རིམ་དམའ་བོ་ཡང་མ་ཡིན་མཁན་མཐོ་པོ་མཐོ་པོ་ཡང་མ་ཡིན་མཁན་འབྲིང་འབྲིང་གི་སྒང་ལ་འགྲོ་ཡོང་དུས་སི་ཏུ་ཞལ་ལུང་གི་ཨ་ནི་སུམ་ཅུ་པ་དེ་ཆགས་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་དེ་རིང་ང་ཚོ་སི་ཏུ་ཞལ་ལུང་གི་སུམ་ཅུ་པ་གི་ད་མགོ་ནས་མར་འདུག་བྱས་ནས་ངོ་སྤྲོད་ཞུ་གི་ཡིན། ལགས་སེ། ལགས་སེ། ཨ་ནི་སི་ཏུ་ཞལ་ལུང་རེད། དེབ་དེ་གི་མིང་ལ་ས་གི་གུ་སི། སི་ཏུ། ཞ་ལ་ཞལ། སི་ཏུ་ཞལ་ལུང་ཟེར་རེད། སི་ཏུ་ཞལ་ལུང་ཟེར་ཡ་དེ་དེབ་དེ་གི་མིང་རེད། སི་ཏུ་ཞལ་ལུང་དེ་ལ་སྡེ་ཚན་མི་འདྲ་བ་གཉིས་ཡོད་རེད། སི་ཏུ་ཞལ་ལུང་སུམ་ཅུ་པའི་སྐོར། སི་ཏུ་ཞལ་ལུང་རྟགས་འཇུག་གི་སྐོར་ཡོད་པའི་ནང་ལོགས་ནས་ད་ལྟ་ང་ཚོ་སི་ཏུ་ཞལ་ལུང་སུམ་ཅུ་པའི་སྐོར་རེད། དེ་ལ་སི་ཏུ་ཞལ་ལུང་ཟེར་མཁན་དེ་རྩོམ་པ་པོ་སུ་རེད། དང་པོ་དེ་ཧ་གོ་དགོས་པ་གལ་ཆེན་པོ་རེད། རྩོམ་པ་པོ་དེ་སུ་རེད་ཅེས་གཅིག་བྱས། འདི་གི་བརྗོད་བྱ་ག་རེ་རེད། བརྗོད་བྱ་ག་རེ་རེད། ཨ་ནི་དེའི་གཞུག་གུ་དེ་ལ་ག་འདྲས་བྱས་ནས་སྦྱང་དགོས་རེད། དེ་འདྲས་བྱས་ནས་ངས་ངོ་སྤྲོད་ཞུས་པ་ཡིན་ན། དང་པོ་དང་པོ་དེ། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ། དང་པོ་དང་པོ། ཐོན་མི་གི་འགོ་བཙུགས་པ་ནས་བཟུང་སྟེ་གཞུང་ལུགས་མང་པོ་ཞེ་པོ་ཅིག་བྱུང་བ་རེད་དེ། སི་ཏུ་ཞལ་ལུང་ཟེར་མཁན་དེ་གི་རྩོམ་པ་པོ་སུ་ཆགས་ཀྱི་ཡོད་རེད་ཟེར་ན། དངུལ་ཆུ་དྷརྨ་བྷ་དྲ་ཟེར་མཁན་དེ་ཆགས་ཀྱི་ཡོད་རེད། ད་འུ་མ་ཞབས་ཀྱུ་ངུ་ལ་དངུལ། ཆུ། ད་ཧ་ད་དྷ། ར་མ་བཏགས་རྨ། བ་ཧ་བཏགས་བྷ། ད་ར་བཏགས་དྲ། ཡང་མིན་ན་ད་ཕྱི་ལོགས་དྲ། དངུལ་ཆུ་དྷརྨ་བྷ་དྲ་ཟེར་མཁན་དེ་ཆགས་ཀྱི་ཡོད་རེད། དངུལ་ཆུ་དྷརྨ་བྷ་དྲ་ཟེར་མཁན་དེ་སུ་རེད་ལབ་ཡིན་ན། ང་ཚོ་ཆུང་ཆུང་སྐབས་ལ་འདི་སྦྱང་གི་ཡོད་རེད་པ། ལེགས་བཤད་ལྗོན་དབང་ཟེར་ཡ་ཞིག་དང་དཀའ་གནད་གསལ་བའི་མེ་ལོང་སྦྱང་གི་ཡོད་པ། འོ་དེ་གི་རྩོམ་པ་པོ་སུ་རེད། དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེ་རེད་པ། དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེ་གི་དགེ་རྒན་དེ་ལ། དངུལ་ཆུ་དྷརྨ་བྷ་དྲ་ཟེར། དངུལ་ཆུ་དྷརྨ་བྷ་དྲ་ཞུས་པ་དེ་དེ་དང་དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེ་གཉིས་ལ་དངུལ་ཆུ་ཡབ་སྲས་གཉིས་ལབ་པ་རེད། ཁོ་རང་གཉིས་དགེ་རྒན་དགེ་ཕྲུག་རེད། དངུལ་ཆུ་དྷརྨ་བྷ་དྲ་རེད། གང་ཅི་མདོར་བསྡུས་ན་སི་ཏུ་ཞལ་ལུང་གི་རྩོམ་པ་པོ་སུ་རེད་ཟེར་ན་དངུལ་ཆུ་དྷརྨ་བྷ་དྲ་རེད། ད་དེ་གི་བརྗོད་བྱ་དེ་ག་རེའི་སྐོར་ལ་རེད་ཟེར་དུས་ཙམ་པ་ལ་སི་ཏུ་ཞལ་ལུང་གི་ནང་ལོགས་ནས་སུམ་ཅུ་པའི་སྐོར་ལ་སྦྱང་གི་ཡོད་པ་ཡིན་ཙང་ཕྲད་དང་རྣམ་དབྱེ་འདི་དེ་ག་གི་བརྗོད་བྱ་ཅིག་ཆགས་པ་རེད། དེ་འདྲ་ག་འདྲས་བྱས་ནས་ང་ཚོ་སྦྱང་ཡིན་ཟེར་ནས་ལབ་ཡིན་ན། གཙོ་བོ་གཙོ་བོ་དེ་དཔེར་བརྗོད་ཀྱི་ཐོག་ནས་སྦྱང་གི་ཡིན། གཙོ་བོ་བྱས་པ་ཡིན་ན། སུམ་ཅུ་པ་སྦྱང་སྟངས་དེ་ལ་རིགས་འདྲ་མི་འདྲ་ཡོད་རེད། ཁ་ཤས་ཁ་ཤས་ཀྱི་མཁས་པ་དེ་ཚོ་གིས་ཡར་ལབ་རེད་མར་ལབ་རེད་ཟེར་ནས་སྦྱང་སྟངས་གཅིག་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་མང་ཆེ་ཤོས་དེ་གཞོན་སྐྱེས་དེ་འདྲ་ཡིན་པ་ཡིན་ཙང་དེའི་ནང་ལོགས་ལ་སྦྱང་སྟངས་དེ་དཔེར་བརྗོད་གཅིག་པུ་ཐོག་ནས་མར་སྦྱང་གི་ཡིན། དེ་འདྲ་ཡིན་ཙང་ད་དང་པོ་དེ་ངོ་སྤྲོད་ཞུ་གི་ཡིན་ད། ལགས་སེ། ད་འགོ་བཙུགས་པ་བྱས་པ་ལ་ཐོག་མར་འགོ་བཙུགས་ཡ་ལ། ད་སི་ཏུ་ཞལ་ལུང་གི་འགོ་བཙུགས་ཡ་དེ་གང་ལ་སླེབས་ཡོང་དུས་ཐོག་མར་རྒྱ་གར་སྐད་ཐོག་ལ་སྨོས་པ་གཅིག་བྱས། ཨ་ནི་མཚན་དེ་རྒྱ་གར་སྐད་ཐོག་ལ་སྨོས་པ། དེའི་གཞུག་གུ་དེ་ལ་ཨ་ནི་མཚན་དེ་བོད་སྐད་ཐོག་ལ་སྨོས་པ། དེའི་གཞུག་གུ་དེ་ལ་འགྱུར་ཕྱག་དེའི་གཞུག་གུ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། མཆོད་བརྗོད། དེའི་གཞུག་གུ་དེ་ལ་བརྩམ་པར་དམ་བཅའ་བ་ཟེར་གྱི་ཡོད་རེད། དེ་འདྲ་ཡིན་ཙང་དང་པོ་དེ་ལ་མཚན་གྱི་དོན། མཚན་གྱི་དོན་ཡོད་རེད། དེའི་གཞུག་གུ་དེ་ལ་མཆོད་བརྗོད་ཡོད་རེད། མཆོད་བརྗོད་ཡོད་རེད། དེའི་གཞུག་གུ་དེ་ལ་རྩོམ་པར་དམ་བཅའ་བ་ཡོད་རེད། འོ་ཡ། དེ་འདྲ་ཡོད་པ་ཡིན་དུས་ད། ཆ་ཚང་འདི་སྒང་ལ་བྲིས་པ་ཡིན་ན་ད་ལྟ་དུས་ཚོད་འདང་ས་མ་རེད། དེ་འདྲ་ཡིན་ཙང་ཁྱེད་རང་སོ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 ་ལ་དེབ་ཡོད་ཙང་། མཚན་གྱི་དོན་དེ་ལ་རྒྱ་གར་སྐད་དུ་ཨ་ནི་ག་རེ་ཟེར་ཡོད་རེད་ཟེར་དུས་ཙམ་པ་ལ། ད་ང་ཚོ་བོད་སྐད་ཀྱི་ཀློག་སྟངས་བྱས་པ་ཡིན་ན་བྱ་ཀ་ར་ཎ་མུ་ལ་ཏྲི་ཤ་ཏ་ན་མ་ཟེར། ཏྲི་ཤ་ཏ་ན་མ་ཟེར་བྱས་ནས་ལབ་ཡོད་རེད། དེ་ཡང་ཨ་ནི་དེང་སང་གཞན་པ་དེ་ཚོ་གི་ཀློག་སྟངས་བྱེད་ཀྱི་ཡིན་ན་བི་ཡ་ཀ་ར་ཨ་ནི་མུ་ལ་ཏྲི་ཤ་ཏ་ན་མ་ཟེར་བྱས་ནས་ལབ་ཡོད་རེད། ནམ་ཟེར། དེའི་ནང་ལོགས་ནས་དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ལ་དང་པོ། བྱ་ཀ་ར་ཎ་ལབ་ཀྱི་འདུག་ག་བྱ་ཀ་ར་ཎ་ད་ངས་འདི་བྲིས་ཀྱི་མེད་ད། སོ་སོ་སོ་སོའི་སློབ་དེབ་ནང་ལ་གཟིགས་ཡ་ཡོད་རེད་བ། བྱ་ཀ་ར་ཎ་ཟེར་དུས་ཙམ་པ་ལ་ག་རེ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ལ་བརྡ་སྤྲོད་པ་ཟེར་གྱི་ཡོད་རེད། ཡང་མིན་ན་ལུང་སྟོན་པ་ཟེར་གྱི་ཡོད་རེད། ལུང་སྟོན་པ་ཟེར་ཡ་འདི་གལ་ཆེན་པོ་རེད་བ། ལུང་སྟོན་པ་ཟེར་གྱི་ཡོད་རེད། ལུང་སྟོན་པ། འོ་ཡ། བྱ་ཀ་ར་ཎ་ཟེར་དུས་ལུང་སྟོན་པ་ཟེར་གྱི་ཡོད་རེད། དེ་ནས་མུ་ལ་ཞེས་པ་དེ་ནི་ག་ལབ་པ་རེད་ཟེར་ན་རྩ་བ་ཟེར་གྱི་ཡོད་རེད། མུ་ལ་ཟེར་དུས་རྩ་བ་ཟེར་གྱི་ཡོད་རེད། ཏྲི་ཤ་ཏ་ན་མ། ཏྲི་ཤ་ཏ་ཟེར་དུས་ཙམ་པ་ལ་ག་རེ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ལ་སུམ་ཅུ་པ་ཟེར་གྱི་ཡོད་རེད། སུམ་ཅུ་པ་ཟེར་གྱི་ཡོད་རེད། ན་མ་ཟེར་དུས་ཙམ་པ་དངོས་གནས་བྱས་ན་ན་མ་ཞིག་ད་ཡིན་ས་མ་རེད། ནའམ་ཡིན་ས་རེད། ནའམ་ཟེར་དུས་ཞེས་བྱ་བ་ཟེར་གྱི་ཡོད་རེད། དེ་འདྲ་ཡིན་ཙང་བསྟན་བཅོས་འདི་གི་མིང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་དུས། དེ། ལུང་སྟོན་པ་རྩ་བ་སུམ་ཅུ་པ་ཞེས་བྱ་བ། འོ་འདི་ལབ་ཀྱི་ཡོད་རེད། ད་གང་ཅི་མདོར་བསྡུས་ན་འདི་གི་གཞུང་འདི་གི་མིང་ལ་ལུང་སྟོན་པ་རྩ་བ་སུམ་ཅུ་པ་ཞེས་བྱ་བ་ཟེར་བྱས། འགྲིག་སོང་། གཅིག་བྱས། གཉིས་པ་དེ་ལ་ཡང་མཆོད་བརྗོད་རེད། མཆོད་བརྗོད་དེ་ལ་མི་འདྲ་བ་ག་ཚོད་ཡོད་རེད་ཟེར་ན། དང་པོ་སུ་ལ་མཆོད་བརྗོད་བྱེད་ཀྱི་རེད། དཀོན་མཆོག་ལ་མཆོད་བརྗོད་བྱེད་ཀྱི་རེད། གཉིས་པ་དེ་སུ་ལ་བྱེད་ཀྱི་འདུག་འཇམ་པའི་དབྱངས་ལ་མཆོད་བརྗོད་བྱེད་ཀྱི་འདུག་འཇམ་དབྱངས་ལ་བྱེད་ཀྱི་འདུག་རེད་པ། དེའི་གཞུག་གུ་དེ་ལ་སུ་ལ་བྱེད་ཀྱི་འདུག་ཨ་ནི་ག་རེ་ཟེར་དགོས་རེད་ཟེར་དུས་རྟག་གཟིགས་པ་ལ་མཆོད་བརྗོད་བྱེད་ཀྱི་རེད། རྟག་གཟིགས་པ་ལ་བྱེད་ཀྱི་རེད། དེའི་གཞུག་གུ་སུ་ལ་བྱེད་ཀྱི་འདུག་བླ་མ་ལ་བྱེད་ཀྱི་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་མཆོད་པ་བརྗོད་པའི་ཡུལ་དེ་ལ་ཡིན་ན་གཅིག་གཉིས་གསུམ་བཞི། ཡང་མིན་ན་བཞིའམ་ལྔ། ལྔ་ལ་དབྱེ་བ་ཕྱེ་བ་ཡིན་ན་ནི་དབྱེ་བ་ཕྱེ་ཡ་ཡོད་རེད། གཙོ་བོ་ཕྱེ་བ་ཡིན་ན་བཞི། དེའི་ནང་ལོགས་ནས་དང་པོ། དཀོན་མཆོག་ལ་མཆོད་པ་བརྗོད་ཡ་དེ་སྒང་ལ་སླེབས་འོང་དུས་རྩ་བའི་ནང་ལོགས་ལ་ཡ། ག་རེ་རེད་ཟེར་དུས་ཙམ་པ་ལ་ཤོ་ལོ་ཀ་འདི་ཚིག་རྐང་གཉིས། ག་རེ་ལབ་ཡོད་རེད། གང་ལ་ཡོན་ཏན་མཆོག་མངའ་བའི། དཀོན་མཆོག་དེ་ལ་ཕྱག་འཚལ་ལོ་ཟེར་དེ་དཀོན་མཆོག་ལ་མཆོད་པ་བརྗོད་ཡ་དེའི་ཆེད། གང་གིས་སྒྲ་དབྱངས་གསུངས་པ་ཡི། འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ཡ་དེ་འཇམ་པའི་དབྱངས་ལ་མཆོད་པར་བརྗོད་པ་བྱས། གང་གིས་མིང་བཞི་མངོན་གསུངས་པའི། རྟག་ཞི་བ་ལ་ཕྱག་འཚལ་ལོ་ཟེར་ཡ་དེ་རྟག་ཞི་བ་ལ་མཆོད་པར་བརྗོད་པ་བྱས། སྡེབ་སྦྱོར་ལེགས་མཛད་མཁས་རྣམས་དང་། བླ་མ་ལ་ཡང་ཕྱག་འཚལ་ནས་ཟེར་ཡ་དེ་གིས་བླ་མ་ལ་ཕྱག་འཚལ་ཡ་དེ་བྱས་ནས་མཆོད་པར་བརྗོད་པའི་ཡུལ་དེ་ལ་བཞི་ཡོད་རེད། རེད་བ། དེའི་ནང་ལོགས་ནས་དང་པོ་ཨ་ནི་ག་རེ་ཟེར་དགོས་རེད། འཇམ་དཔལ་ཨ་ནི་གང་ལ་ཡོན་ཏན་མཆོག་མངའ་བའི། དཀོན་མཆོག་དེ་ལ་ཕྱག་འཚལ་ལོ་ཟེར་དུས་ག་རེ་ཟེར་དགོས་རེད་ཟེར་དུས། གང་ལ་ཞེས་པ་དེ་ནི་སྤྱི་སྒྲ་གི་ཐོག་ཏུ་སྨྲས་ནས་སུ་ལ་མཆོད་པ་བརྗོད་ཀྱི་ཡིན་ཟེར་ན། ཡོན་ཏན་ཡོངས་སུ་རྫོགས་པ། ཡོན་ཏན་ཡག་རེ་ཡག་ཚད། སྐྱོན་ཟད། ཡོན་ཏན་ཐམས་ཅད་ཡོད་ས་དེ་སུ་རེད་ཟེར་ན་དཀོན་མཆོག་རེད། དེ་འདྲ་བའི་དཀོན་མཆོག་གསུམ་ལ་ཕྱག་འཚལ་གྱི་ཡིན་ལབ་ནས། ཨ་ནི་ཐོན་མི་སམ་བྷོ་ཊ་གི་དང་པོ་དང་པོ་དེ་ལ་དཀོན་མཆོག་ལ་མཆོད་པ་བརྗོད་ཡོད་རེད། དཀོན་མཆོག་ལ་མཆོད་པ་བརྗོད་དགོས་ཡའི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་ནང་པ་སངས་རྒྱས་པ་ཡིན་ཙང་ནང་པ་སངས་རྒྱས་པའི་གི་ལས་ཀ་ག་འདྲ་ཅིག་ལ་ཞུགས་པ་ཡིན་ནའི་ཐོག་མར་དཀོན་མཆོག་ལ་མཆོད་པ་བརྗོད་དགོས་རེད་བ། དེ་འདྲ་ཡིན་ཙང་དཀོན་མཆོག་ལ་མཆོད་པ་བརྗོད་དགོས་རེད། གཉིས་པ་འཇམ་པའི་དབྱངས་ལ་མཆོད་པ་བརྗོད་པ་རེད། འཇམ་པའི་དབྱངས་ལ་མཆོད་པ་བརྗོད་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། གང་གིས་སྒྲ་དབྱངས་གསུངས་པ་ཡི། འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ནས། སྒྲ་ང་ཚོ་དབྱངས་དང་གསལ་བྱེད་གཉིས་ཀྱི་ནང་ལོགས་ནས་དབྱངས་ཐོག་མར་གསུང་མཁན་དེ་འཇམ་པའི་དབྱངས་རེད། རེད་བ། ཡི་གེ་ཁྱབ་འཇུག་ལྷ་ཡི་བུ། འཇམ་པའི་དབྱངས་ཀྱི་ང་རོས་དྲངས་ཟེར་ནས་ལུང་དེ་འདྲའི་དྲངས་བྱས་ནས། གང་ལྟར་འཇམ་པའི་དབྱངས་དེ་དབྱངས་ཐོག་མར་གསུང་པ་པོ་ཡིན་པའི་ཆ་ནས་འཇམ་པའི་དབྱངས་ལ་ཕྱག་འཚལ་བ་རེད། གཉིས་བྱས། གསུམ་པ་རྟག་ཞི་བ། རྟག་ཞི་བ་ཟེར་བ་དེ་ནི་སུ་ལ་ཟེར་དགོས་རེད་ཟེར་ན་ལྷ་དབང་ཕྱུག་ལ་ཟེར་དགོས་རེད། ལྷ་དབང་ཕྱུག་ལ་ག་ཅི་ནས་མཆོད་པ་བརྗོད་པ་རེད་ཟེར་དུས་ཙམ་པ་ལ། ལྷ་དབང་ཕྱུག་དེ་མིང་བཞི་གསུང་མཁན་དེ་རེད། མིང་བཞི་གསུང་མཁན་དེ་ཡིན་པ་ཡིན་ཙང་། དབྱངས་དང་གསལ་བྱེད་གཉིས་ཀྱི་ནང་ལོགས་ནས་གསལ་བྱེད་ཀྱི་སྐོར་དེ་གསུང་མཁན་དེ་ཡིན་པ་ཡིན་ཙང་། ཨ་ནི་ལྷ་དབང་ཕྱུག་ལ་མཆོད་པ་བརྗོད་པ་རེད། ཨ་ནི་སྡེབ་སྦྱོར་ལེགས་མཛད་མཁས་རྣམས་དང་། བླ་མ་རྣམས་ལ་ཕྱག་འཚལ་ནས་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། འདི་འདྲའི་ང་ཚོ་དེབ་ཐོག་ཏུ་ལྟ་ཆོག་ཆོག་སྡེབ་སྦྱོར་གྱི་རྣམ་གཞག་དེ་གའི་གསལ་པོ་བྱས་ནས་བཟོ་མཁན་དེ་ཚོ་བླ་མ་རེད། དེ་ག་ནང་བཞིན་གྱི་ལྷག་པར་དུ་ཐོན་མི་སམ་བྷོ་ཊ་ཁོ་རང་རང་གི་བླ་མ་དེ་སུ་རེད། ལྷ་ཡི་རིག་པའི་སེང་གེ་ཟེར་དེ་རེད་བ། ལྷ་ཡི་རིག་པའི་སེང་གེ་དེ་ལ་ཡང་དམིགས་བསལ་གྱི་ཕྱག་འཚལ་གྱི་ཡོད་ཟེར་ནས་མཆོད་བརྗོད་དེ་བཞི་རེད། མདོར་བསྡུས་ན་མཆོད་བརྗོད་དེ་ལ་དཀོན་མཆོག་ལ་མཆོད་པ་བརྗོད་པ། འཇམ་པའི་དབྱངས་ལ་མཆོད་པ་བརྗོད་པ། རྟག་ཞི་བ་ལ་མཆོད་པ་བརྗོད་པ། བླ་མ་ལ་མཆོད་པ་བརྗོད་པ་ཟེར་ནས་མཆོད་པ་བརྗོད་པ་དེ་ལ་བཞི་ཡོད་རེད། འགྲིག་སོང་ང་། དེའི་གཞུག་གུ་དེ་ལ་བརྩམ་པར་དམ་བཅའ་བ་རེད། བརྩམ་པར་དམ་བཅའ་བའི་ཚིག་འདི་ཧ་ཅང་གལ་ཆེན་པོ་རེད། ཤོ་ལོ་ཀ་གཅིག་མ་གཏོགས་ཡོད་མ་རེད་དེ། ཧ་ཅང་གལ་ཆེན་པོ་ཡིན་པ་ཡིན་ཙང་། ཨ་ནི་ཁྱེད་རྣམ་པ་ཚོས་ཐུགས་སྣང་ཡག་པོ་གནང་ཡ་གལ་ཆེན་པོ་ཡོད་རེད། ག་རེ་ཡོད་རེད་ཟེར་ན། བསླབ་པ་ཀུན་གྱི་གཞི་འཛིན་ཅིང་། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ། མིང་ཚིག་བརྗོད་པ་ཀུན་གྱི་གཞི། ཡི་གེ་སྦྱོར་བ་བཤད་པར་བྱ། ཞེས་པའི་ཚིག་དེ་རེད། དེ་གི་དོན་དག་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་འོག་ནས་འགྲེལ་བཤད་རྒྱག་དགོས་རེད། འདི་ཡིན་གཅིག་མིན་གཅིག་བློ་ལ་ཟིན་ན་ཡག་པོ་ཡོད་རེད། ཁྱེད་རྣམ་པ་གིས་གཞན་པ་བློ་ལ་ཟིན་མ་ཐུབ་ན་ཡང་། བསླབ་པ་ཀུན་གྱི་གཞི་འཛིན་ཅིང་། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ། མིང་ཚིག་བརྗོད་པ་ཀུན་གྱི་གཞི། ཡི་གེ་སྦྱོར་བ་བཤད་པར་བྱ་ཟེར་བ་དེ་གིས་ག་རེ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ལ། བཤད་པར་བྱ། བཤད་ཀྱི་ཡིན་ཟེར་བ་རེད། ག་རེ་བཤད་ཀྱི་ཡིན་ཟེར་ན། ཡི་གེ་སྦྱོར་བ་བཤད་ཀྱི་ཡིན་ཟེར་བ་རེད། ཡི་གེ་སྦྱོར་བ་ག་ཅི་ནས་བཤད་ཀྱི་ཡིན་ཟེར་དུས་ཙམ་པ་ལ། ཡི་གེ་སྦྱོར་བ་དེ་ལ་ཁྱད་ཆོས་གསུམ་འདུག་ཟེར་ལབ་རེད། ཁྱད་ཆོས་གསུམ་དེ་ག་རེ་རེད་ཤག་ཟེར་ལབ་དུས། བསླབ་པ་ཀུན་གྱི་གཞི་འཛིན་གྱི་འདུག་གཅིག་རེད་ཤག་ཨ་ནི་རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ་རེད་ཤག་གཉིས་བྱས། ཨ་ནི་མིང་ཚིག་བརྗོད་པ་ཀུན་གྱི་གཞི་རེད་ཤག་དེ་འདྲ་ཡིན་ཙང་ཡི་གེ་སྦྱོར་བ་དེ་བཤད་ཀྱི་ཡིན་ཟེར་བ་རེད། ཡི་གེ་སྦྱོར་བ་དེ་ལ་ཁྱད་ཆོས་ག་རེ། ཡི་གེ་གི་སྦྱོར་བ། ཡི་གེ་གི་འགྲོ་སྟངས་དེ་ག་ཅི་ནས་བཤད་ཀྱི་ཡིན་ཟེར་ལབ་དགོས་པ་རེད་ཟེར་དུས། དང་པོ་བསླབ་པ་ཀུན་གྱི་གཞི་འཛིན། བསླབ་པ་བསླབ་པ་ཟེར་དུས་ག་རེ་ལབ་པ་རེད་ཟེར་ན། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། འོ་དེ་ཚོ་གསུམ་ཀ་ཨ་ནི་ག་བ་ལ་བརྟེན་ནས་བྱུང་ཤག་ཟེར་དུས། དེ་ཚོ་གསུམ་ཧ་གོ་ཡ་ལ་སྡེ་སྣོད་གསུམ་ཧ་གོ་དགོས་རེད། སྡེ་སྣོད་གསུམ་ཧ་གོ་ཡ་ལ་ཡི་གེ་མ་ཤེས་ན་སྡེ་སྣོད་གསུམ་ག་འདྲས་ཀློག་དགོས་རེད། དེ་འདྲ་ཡིན་ཙང་བསླབ་པ་གསུམ་ཉམས་སུ་ལེན་པ་ལ་སྡེ་སྣོད་གསུམ་ཤེས་དགོས་རེད། སྡེ་སྣོད་གསུམ་ཤེས་པ་ལ་ཡི་གེ་ཡག་པོ་ཤེས་དགོས་རེད། དེ་འདྲ་ཡིན་ཙང་ཡི་གེ་སྦྱོར་བ་ཤེས་ཀྱི་ཡོད་གཅིག་བྱས། གཉིས་པ། དེ་ནང་པ་དང་པོ་དེ་ནང་པ་ཆགས་སོང་། ད་གཉིས་པ་དེ་ཕྱི་རོལ་པ། ནང་པ་མ་ཡིན་མཁན་དེ་ཚོ་ཡང་ཕྱི་རོལ་པ་དེ་ཚོ་ལ་རིག་བྱེད་བཞི་ལབ་ཡ་ཅིག་ཡོད་རེད། Four Vedas། རིག་བྱེད་བཞི་པོ་དེ་ཡིན་ན་ཡང་དེ་སྦྱང་ཡ་ཧ་གོ་ཡ་ལ་རིག་བྱེད་བཞི་གི་གཞུང་ལ་བལྟ་དགོས་རེད། དེབ་ལ་བལྟ་དགོས་རེད། དེབ་ལ་བལྟ་ཡ་ལ་དེའི་གི་སྐོར་གྱི་ཨ་ནི་ག་རེ་ཟེར་དགོས་རེད། ཡི་གེ་དེ་ཤེས་དགོས་ཀྱི་ཡོད་པ་ཡིན་ཙང་ཡི་གེ་སྦྱོར་བ་དེ་བཤད་ཀྱི་ཡིན་ཟེར་བྱས། དེ་མ་ཡིན་པར་འཇིག་རྟེན་སྤྱི་ཡོངས་ཀྱི་དབང་དུ་བྱས་པ་ཡིན་ན་ཡང་མིང་ཚིག་བརྗོད་པ་ཀུན་གྱི་གཞི། ང་ཚོ་མི་དང་མི་བར་དུ་སྐད་ཆ་བཤད། ངས་ཁྱེད་རང་སྐད་ཆ་བཤད། ཁྱེད་རང་ང་སྐད་ཆ་བཤད་ནས་གོ་གི་ཡོད་རེད་པ། དེ་གས་དེ་ག་འདྲས་རེད་ལབ་དུས་ཙམ་པ་ལ། ཨ་ནི། ང་ཚོ་ཚང་མ་ལ་བརྗོད་པ་རེད་པ། ཚང་མ་སེན་ཊེན་སི་རེད། སེན་ཊེན་སི་ཚང་མ་ག་བ་ནས་ཡོང་གི་ཡོད་རེད། མིང་ནས་ཡོང་། ཚིག་ནས་ཡོང་གི་ཡོད་རེད། ཚིག་དེ་གས་དེ་ག་བ་ནས་ཡོང་གི་ཡོད་རེད། མིང་ནས་ཡོང་གི་ཡོད་རེད། མིང་དེ་གས་དེ་ག་བ་ནས་ཡོང་གི་ཡོད་རེད། ཡི་གེ་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ཡི་གེ་མེད་ན་མིང་ཡོད་མ་རེད། མིང་མེད་ན་ཚིག་ཡོད་མ་རེད། ཚིག་མེད་ན་བརྗོད་པ་ཡོད་མ་རེད། བརྗོད་པ་མེད་ན་ང་ཚོ་ཕར་ཚུར་སྐད་ཆ་བཤད་ཡ་ཁོ་རང་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཚོ་ཕར་ཚུར་སྐད་ཆ་བཤད་ཡ་ལ་ཚིག་དགོས། ཚིག་དགོས་ཡ་ལ་མིང་དགོས། མིང་དགོས་ཡ་ལ་ག་རེ་དགོས་རེད། ཡི་གེ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཡི་གེ་སྦྱོར་བ་དེ་བཤད་ཀྱི་ཡིན། འོ་དེ་འདྲའི་ལབ་ཀྱི་ཡོད་པ་ཡིན་དུས་ད་ལྟ། སི་ཏུའི་ཞལ་ལུང་ནང་གི་འདི་ག་རེ་ཟེར་དགོས་རེད། བརྩམ་པར་དམ་བཅའ་བའི་གཞུང་། བསླབ་པ་ཀུན་གྱི་གཞི་འཛིན་ཅིང་། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ། མིང་ཚིག་བརྗོད་པ་ཀུན་གྱི་གཞི། ཡི་གེ་སྦྱོར་བ་བཤད་པར་བྱ་ཟེར་ཡ་དེ་ཡིན་གཅིག་མིན་གཅིག་བློ་ལ་དགོས་རེད། བློ་ལ་ཡོད་པ་ཙམ་དུ་མ་ཟད་དེ་གས་དེ་བེད་སྤྱོད་བཏང་སྟངས་ཡག་པོ་ཅིག་ཤེས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། དེ་གས་དེ་བཤད་པའི་ཐིག་སྟེང་ནས་ང་རང་ཚོ་སི་ཏུའི་ཞལ་ལུང་གི་སྔོན་འགྲོའི་གི་སྐད་ཆ་དེ་ཚར་བ་རེད། ཚར་བའི་རྗེས་ལ། ཨ་ནི་ག་རེ་ཡོང་གི་རེད་ཟེར་ན། སུམ་ཅུ་པ་དེ་མདོར་བསྡུས་ན་དོན་ཚན་གཉིས་རེད། དོན་ཚན་གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། ཐོག་མ་ས་བཅད་ནང་ལོགས་ལ་དང་པོ་དེ་ག་རེ་བཤད་ཀྱི་རེད་ལབ་པ་ཡིན་ན། རྗེས་འཇུག་ལ་ལྟོས་པའི་ཕྲད་ན་ག་སོ་རེད། རྗེས་འཇུག་ལ་ལྟོས་པའི་ཕྲད་ག་སོ་རེད། གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ཟེར་བྱས་ནས། ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ཟེར་ཡ་གི་དོན་ཚན་གཅིག་ཡོད་རེད། ཕྲད་ཨ་ནི་རང་དབང་ཅན་ཁོ་ན་བཤད་པ་ཟེར་ནས་དོན་ཚན་གཅིག་ཡོད་རེད། ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ཟེར་ཡ་དོན་ཚན་དེའི་ནང་ལོགས་ལ་ག་རེ་བཤད་ཀྱི་རེད་ཟེར་ན། རྣམ་དབྱེ་བརྒྱད་དེ་བཤད་ཀྱི་རེད། དེའི་སྒང་ལ་ཕྲད་གཞན་དབང་ཅན་བཞི་བཤད་ཀྱི་རེད། ཕྲད་གཞན་དབང་ཅན་བཞི་དེ་ག་རེ་རེད། རྫོགས་ཚིག་རྫོགས་ཚིག་གཅིག་བྱས། རྣམ་དབྱེ་མ་རེད་པ། གཉིས་པ་དེ་ག་རེ་རེད། རྒྱན་སྡུད་ཀྱ་ཡ་ང་གསུམ། དེའི་གཞུག་གུ་དེ་ལ་འབྱེད་སྡུད་ག་འམ་ད་ནམ། དེའི་གཞུག་གུ་དེ་ལ་ལྷག་བཅས་ཏེ་དེ་ཐེ་གསུམ། དེ་བཞི་རྣམ་དབྱེ་བརྒྱད་དེ་སྡེ་ཚན་པར་དང་པོ་དེ་ན་བཤད་ཀྱི་ཡོད་རེད། པར་གཉིས་པ། སྡེ་ཚན་གཉིས་པ་དེ་ན་ག་རེ་བཤད་ཀྱི་རེད། དྲུག་བཤད་ཀྱི་རེད། ནི་སྒྲ། དེ་སྒྲ། དང་སྒྲ། ད་སྒྲ། ག་སྒྲ། ཅི་སྒྲ། དེ་བཤད་ཀྱི་ཚར་རེད། སུམ་ཅུ་པ་དེ་མ་གཏོགས་གལ་ཁོ་བྱེད་ཡོད་མ་རེད། དེ་འདྲ་ཡིན་ཙང་ལས་སླ་པོ་ཡོད་རེད། དེ་གས་དེ་ང་ཚོ་ཨ་ནི་སང་ཉིན་གནངས་ཉིན་ཀ་འདི་ལ་ཨ་ནི་ངས་དེ་ཨ་ནི་རྫོགས་ཚིག་ནས་འགོ་བཙུགས་ཏེ་དཔེར་བརྗོད་བྱ་ཡག་གི་ཐོག་ནས་མར་འགྲོ་གི་ཡིན། ལགས་སེ། ད་དེ་རིང་ང་ཚོ་ཁྱེད་རྣམ་པ་ཚོས་ཀྱི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་དགོས་ཡ་དེ་ག་རེ་ཡོད་རེད་ཟེར་ན། དང་པོ་དང་པོ་སླེབས་དུས་ཙམ་པ་ལ་སྐད་ཡིག་གཅིག་གི་ནང་ལོགས་ལ། ཉན་ཡ། བཤད་ཡ། ཀློག་ཡ། བྲིས་ཡ་དེ་གལ་ཆེན་པོ་རེད། སྐད་ཡིག་གཅིག་གི་ནང་ལོགས་ལ། ཨ་ནི་མིང་གི་རྣམ་གཞག་ཕྲད་ཀྱི་རྣམ་གཞག་བྱ་ཚིག་གི་རྣམ་གཞག་དེ་གལ་ཆེན་པོ་རེད། དེ་ཤེས་པའི་སྟེང་ནས་སི་ཏུ་ཞལ་ལུང་གི་རྩོམ་པ་པོ་སུ་རེད། སི་ཏུ་ཞལ་ལུང་གི་བརྗོད་བྱ་ག་རེ་རེད། སི་ཏུ་ཞལ་ལུང་གི་ནང་ལོགས་ནས་ཨ་ནི་མཚན་གྱི་དོན་དེ་ལ་འགྲེལ་བཤད་ག་འདྲས་རྒྱག་གི་རེད། སི་ཏུ་ཞལ་ལུང་གི་ནང་ལོགས་ལ་ཡང་རྩ་བ་སུམ་ཅུ་པ་དེ་ལ་ཡང་མཆོད་བརྗོད་དེ་ལ་མཆོད་པ་བརྗོད་ས་དེ་ལ་བཞི། དཀོན་མཆོག་ལ་མཆོད་པ་བརྗོད་པ། འཇམ་པའི་དབྱངས་ལ་མཆོད་པ་བརྗོད་པ། རྟག་ཞི་བ་ལ་མཆོད་པ་བརྗོད་པ། ཨ་ནི་བླ་མ་ལ་མཆོད་པ་བརྗོད་པ་ཟེར་ནས་བཞི་དེ་ཧ་གོ་ཡ། དེའི་རྗེས་ལ་བརྩམ་པ་དམ་བཅའ་བའི་གཞུང་དེ་ཧ་ལས་པའི་གལ་ཆེན་པོ་ཡིན་པ། ནང་པ་ལ་གལ་ཆེན་པོ་ཡིན་པ། ཕྱི་རོལ་པ་ལ་གལ་ཆེན་པོ་ཡིན་པ། འཇིག་རྟེན་མི་ཚང་མ་ལ་གལ་ཆེན་པོ་ཡིན་པ། དེ་གས་དེ་ཆ་ཚང་ཤེས་དགོས་ཀྱི་ཡོད་རེད། དེ་གས་དེ་ཤེས་པའི་སྟེང་ནས་དེ་རིང་ང་ཚོ་གི་མདོར་བསྡུས་འདྲ་བོ་དེ་བཤད་པ་དེ་གས་དེ་ཚང་མ་ལ་ཡི་གེ་ལ་ཕབ་དགོས་རེད། ཡི་གེ་ལ་མར་ཕབ་བྱས་ནས་ཉར་བ་ཡིན་ན་ཁྱེད་རང་བྲིས་སྟངས་ཤེས་ཀྱི་རེད་ལ། བྲིས་སྟངས་ཤེས་པ་ཙམ་དུ་མ་ཟད་ཨ་ནི་ཁྱེད་རང་གིས་ཨ་ནི་ག་རེ་ཞུ་དགོས་རེད་པས། གཞུང་གི་དོན་དག་དེ་ད་གིན་ཏོག་ཙམ་ཤེས་བསྡད་ཡོད་ན་གསལ་པོ་ཤེས་ཀྱི་རེད། ཨ་ནི་དེ་གསལ་པོ་ཤེས་བསྡད་ཡོད་ན་གཏིང་ཟབ་རུ་ཤེས་ཀྱི་རེད། ཨ་ནི་མ་བརྗེད་པ་ཡོང་གི་རེད་པ། དེ་འདྲ་ཡིན་ཙང་མར་བྲིས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ལགས་སེ། དེ་འདྲའི་ཅིག་གི་ཐོག་ནས་ཁྱེད་རྣམ་པ་ཚོས་ཀྱི་དེ་གའི་ཟིན་བྲིས་དེ་མར་བརྒྱབ། དེའི་སྟེང་ལ་ཁྱེད་རང་ཚོ་གི་ཡིན་གཅིག་མིན་གཅིག་གི་ཉིན་ཐོ་བྲིས་གནང་དགོས་རེད། ཉིན་ཐོ་བྲིས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་ཁྱེད་རང་ཚོ་གི་ཉིན་ཐོ་བྲིས་ཡ་དེ་དུས་ནམ་ཡང་ཨ་ནི་ག་རེ་ཟེར་དགོས་རེད། འཐུས་ཤོར་མ་བཏང་རོགས་གནང་། ཉིན་ཐོ་བྲིས་དགོས་རེད། ཉིན་ཐོ་བྲིས་མཁན་དེ་དཔེ་འདྲ་པོ་ཆ་བཞག་པ་ཡིན་ན། དཔེར་ན་ངས་ཁྱེད་རང་ཚོ་ལ་དཔེ་མཚོན་ཅིག་བཤད་ཀྱི་ཡིན་པ་རེད་བ། རྒྱ་ནག་ཝུ་ཧན་ཕྱོགས་ནས་ཏོག་དབྱིབས་ན་ཚ་སླེབས་བྱུང་། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་སློབ་གྲྭའི་རྒྱལ་སྒོ་བརྒྱབ་ནས་ཚང་མ་ནང་ལ་བཏང་སོང་ཟེར་ཡ་འདྲ་པོ་དེ་འདྲས་བྲིས་ན་འགྲིག་གི་འདུག་ཨང་། དེ་འདྲའི་འདྲ་པོ་ཆུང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 ་དེ་འདྲ་བྲིས་པ་རེད། ད་ལྟ་ངས་བྲིས་ལབ་རྒྱུ་ཅིག་འདུག་ཨ། དེ་པོ་སི་ཊི་བྱས་མར་བཤུས་ན། རྒྱ་ནག་ཝུ་ཧན་ཕྱོགས་ནས་ཏོག་དབྱིབས་ན་ཚ་སླེབས་བྱུང་། སློབ་གྲྭའི་རྒྱལ་སྒོ་བརྒྱབ་ནས་ཚང་མ་ནང་ལ་བཏང་སོང་ཟེར་ཡ་འདྲ་པོ། དེ་འདྲའི་བཟོ་འདྲ་པོ་ཐུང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 ་དེ་འདྲའི་མར་བྲིས་ཡ་འབད་བརྩོན་བྱེད་དགོས་རེད། མཁྱེན་སོང་ཨ། དེའི་ཐོག་ལ། ཨ་ནི་ངས་ད་ལྟ་འདི་འོག་ལ་ཁྱེད་རང་ཚོའི་འདི་ཁོ་མེན་ཊི་ནང་ལོགས་ལ་ཨ་ནི་རྒྱལ་དབང་ཚངས་དབྱངས་རྒྱ་མཚོའི་གི་སྙན་ངག་ཁ་ཤས་ཤིག་བཅུག་ནས་བཞག་གི་ཡིན། རྒྱལ་དབང་ཚངས་དབྱངས་རྒྱ་མཚོའི་གི་སྙན་ངག་ཤོ་ལོ་ཀ་10་ཙམ་དེ་འདྲས་ཉི་མ་རེ་ཀློག་ཡ་བཞག་གི་ཡིན། ཁྱེད་རྣམ་པ་ཚོ་འདི་ཀློག་རོགས་གནང་། རྒྱལ་དབང་ཚངས་དབྱངས་རྒྱ་མཚོའི་གི་སྙན་ངག་དེ་ཀློག་པ་ཡིན་ན་ཁྱེད་རང་ད་ལྟ་སྙན་ངག་ངས་ཁ་ཤས་ཤིག་ལབ་སོང་བ། དེ་འདྲའི་འདྲ་པོ་དེ་འདྲའི་བྲིས་ཡ་ལ་ལས་སླ་རུ་ཞེ་དྲག་འགྲོ་གི་རེད། དེ་འདྲ་ཡིན་ཙང་ཁྱེད་རྣམ་པ་ཚོས་ཀྱི་དེའི་ཐོག་ལ་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ང་ཚོ་གནངས་ཉིན་ཀ་ལ་ཡང་བསྐྱར་མཇལ་ཡོང་། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཨ་ནི་རྒྱལ་དབང་ཚངས་དབྱངས་རྒྱ་མཚོའི་སྙན་ངག་དེ་ཀློག་ཡ་དང་ཉིན་ཐོ་དེ་ཡིན་གཅིག་མིན་གཅིག་བྲིས། ཟིན་བྲིས་ཡིན་གཅིག་མིན་གཅིག་བྲིས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།